བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་ཡ་དང་། དེ་ནས་ད་དེ་རིང་ང་ཚོ་སེན་ཊྲལ་དྲ་རྒྱའི་ངོས་ནས་འདི་བརྗེ་ལེན་བྱེད་ཡ་གཙོ་བོ་གཅིག་དེ། ད་ལྟ་ང་ཚོ་གསུམ་བཅུའི་དུས་དྲན་ནས་འགོ་བཙུགས་ནས་ང་ཚོ་མཚན་རྟགས་དེ་རུ་མང་པོ་ཅིག་བྱས་ནས་ག་ད་དེ་རིང་སོ་སོའི་གཞུང་གི་བཀའ་ཤག་ལ་ཕེབས་པའི་དེ་རིང་དངོས་སུ་འགོ་བཙུགས་ཡོད་རེད། དེ་དུས་གི་དེ་རིང་ང་ཚོ་དེའི་བརྒྱུད་རིམ་ནང་ལ་མི་སྣ་བཞི་ལ་བཅར་འདྲི་གོ་སྐབས་ཞུས་ཡོད། དེ་དུས་གི་རྣམ་པ་ཚོས་དེ་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། འཆི་མེད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ད་ལྟ་སོ་སོའི་གྲོས་ཚོགས་ནང་ལ་ད་ལྟ་ང་ཚོ་ཁ་རྩང་སྔོན་མ་ང་ཚོ་ཡར་ཕེབས་སོང་ཨ། དེ་ག་འདྲ་འདྲ་བྱུང་སོང་། སྤྱིར་བཏང་ས་ཡིག་དེ་ག་ཚད་མང་ཉུང་ག་ཚད་ཡོད་ནས། ལགས་འོང་། ད་ད་ལྟ་ས་ཡིག་ཐོག་མར་འགོ་བཙུགས་ཡ་དེ་བཀྲ་ཤིས་རྣམ་རྒྱལ་ལགས་ཕྱི་ཟླ་3པའི་ཚེས་9ལ་ད་ལྟ་སུད་སི་གི་རྒྱལ་ས་བན་རང་ལ་ཨ་ནི་གྲོས་ཚོགས་ཚོགས་མི་དབུ་བཞུགས་ཐོག་ལ་ཡང་ང་ཚོས་གསར་འགོད་གསལ་བསྒྲགས་བསྐྱངས་བྱས་ཐོག་མར་འགོ་བཙུགས་པ་རེད། ཨ་ནི་འདི་ནས་གསུམ་བཅུ་དུས་དྲན་ལ་ས་ཡིག་བསྡུ་རུབ་བྱས། འདི་ནས་འཁྲུངས་སྐར་དུས་ཆེན་ལ་ས་ཡིག་བསྡུ་རུབ་བྱས་འདུག་བྱས་ཟེར། ད་ད་ལྟའི་ཆ་ལ་ད་རིང་ང་ཚོ་ཡ་ས་ཡིག་གི་གྲངས་འབོར་དེ་ཨ་ནི་11220ཐམ་པ་ཏག་ཏག་བྱས་པ་ཅིག་ཡ་ད་རིང་ཡ་རྩིས་འབུལ་ཞུས་ཡོད་རེད། ཨ་ནི་འདི་རྩིས་འབུལ་ཞུས་པའི་སྐབས་ལ་ཡང་ད་ལྟ་ཐོག་མའི་འཆར་གཞི་ནང་བཞིན་གྲོས་ཚོགས་ཚོགས་མི་གཉིས་དང་ཨ་ནི་དེ་ང་ཚོ་གཞུང་འབྲེལ་གྱི་ད་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དཔེར་ན་བོད་རིགས་མི་མང་རེད། སུད་བོད་མཐུན་གྲོགས་ཚོགས་པ་རེད། བུད་མེད་ཚོགས་པ་རེད། ཨ་ནི་འདི་ནས་ད་ལྟ་གྲངས་ཉུང་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་མཁན་ཚོགས་པ་རེད། ཨ་ནི་སུད་སི་བོད་ཀྱི་བུད་མེད་ཚོགས་པ་རེད། འདུག་བྱས་ཟེར་ད་ཚོགས་པ་ལྔའི་ངོས་ནས་ཨ་ནི་ལས་གཞི་འདི་འགོ་བཙུགས་བྱས་ད་ད་ལྟ་ད་རེས་མཇུག་སྒྲིལ་བྱས་ང་ཚོ་ཡ་གཞུང་ལ་ཡ་རྩིས་འབུལ་ཞུས་པ་ཡིན། ཨ་ནི་འདིའི་སྐབས་ལ་ཡ་ད་ད་ལྟ་གྲོས་ཚོགས་ཚོགས་མི་གཉིས་མ་ཚད་ཨ་ནི་ད་དུང་ཡང་བསྐྱར་གཉིས་ཕེབས་བྱས་ཟེར་ད་ཡ་ཨ་ནི་རྩིས་འབུལ་ཞུས་པའི་སྐབས་ལ་ཡ་གྲོས་ཚོགས་ཚོགས་མི་བཞི་དབུ་བཞུགས་ཀྱི་ཐོག་ལ་ཡ་ཨ་ནི་ང་ཚོས་ད་ལྟ་ས་ཡིག་བསྡུ་རུབ་བྱས་པའི་ཡིག་ཆ་ཆ་ཚང་ཅིག་ཡ་རྩིས་འབུལ་ཞུས་པ་ཡིན། ཞེ་དྲག་ཡག་པོ་བྱུང་སོང་ཞེས་ཞུ་ཡ་ཡིན། འོང་ལགས་སོ། ད་ལྟ་སྤྱི་ཡོངས་ཆ་ནས་ཀྱི་ད་ད་ལྟ་ས་ཡིག་ནང་ལ་གཙོ་བོ་དེ་ས་ཡིག་གི་དགོས་འདུན་དེ་ག་འདྲས་ཞུས་ཡོད་ནས། ས་ཡིག་དགོས་འདུན་དེ་ད་ད་ལྟ་ཅིག་དོན་དག་གཙོ་བོ་དེ། ལགས་འོང་། ད་དོན་དག་འདི་ནང་ལ་ཁ་ཤས་ཅིག་ཡོད་རེད། ཕྱོགས་བསྡུས་བྱས་ཞུས་པ་ཡིན་ན་གང་ལྟར་སུད་སི་ནང་ལ་ཡོད་པའི་བོད་རིགས་ཚོའི་གི་ཨ་ནི་གཞི་རིམ་གྱི་ཨ་ནི་ཐོབ་ཐང་འདི་ཨ་ནི་སྲུང་སྐྱོབ་བྱེད་དགོས་ཀྱི་རེད། འདི་གནང་དགོས་ཀྱི་འདུག་ད་སུད་སི་གཞུང་གི་ངོས་ནས་ཚོང་འདི་གལ་ཆེ་བརྩིས་ནས་ཨ་ནི་མི་མང་གི་འགྲོ་བ་མིའི་ཐོབ་ཐང་འདི་རྡོག་རོལ་བཏང་ན་འགྲིག་གི་མི་འདུག་སོང་ཙང་འདི་ཡིན་དུས་ཨ་ནི་བོད་རིགས་ཀྱི་ད་ལྟ་གཞི་རྩའི་ཨ་ནི་མང་གཙོའི་གི་ཐོབ་ཐང་འདི་སུད་སི་གཞུང་ནས་ཨ་ནི་བདག་གཅེས་གནང་དགོས་ཀྱི་འདུག་སོང་ཙང་འདི་ཡིན་དུས་ད་འདིའི་ནང་ལོགས་ལ་ཡ་དཔེར་ན་བོད་རིགས་ལ་ལག་འཁྱེར་སྤྲད་པའི་སྐབས་ལ་ཡ་ཨ་ནི་འདིའི་ནང་ལོགས་ལ་མི་རིགས་འདི་ལ་ཡ་རྒྱ་མི་ཟེར་ལབ་ནས་བྲིས་ཡོང་གི་ཡོད་རེད། སོང་ཙང་འདི་ཨ་ནི་སུད་སི་གཞུང་གིས་ད་བོད་པའི་ངོ་བོ་ལ་ཡ་བོད་པའི་ཐོག་ལ་ཆབ་སྲིད་ཀྱི་འགྱུར་བ་ཅིག་གི་ཐོག་ནས་བོད་པའི་ཚབ་ལ་ཡ་རྒྱ་མི་ཟེར་བྲིས་ཡོང་གི་འདུག་སོང་ཙང་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ཡ་དང་། ཨ་ནི་དེ་ལ་ཡ་ད་སྐྱབས་བཅོལ་གསར་པ་འབྱོར་བསྡད་པ་ཆ་ཚང་ལ་ཡ་སྐྱབས་བཅོལ་གྱི་ཐོབ་ཐང་འདི་ངེས་པར་དུ་སྤྲད་དགོས་ཀྱི་འདུག་ཟེར་ཡ་རེད། ཨ་ནི་དེ་ནས་དོན་དག་གལ་ཆེ་ཅིག་ཁ་སང་ཕྱི་ཟླ་3པའི་ཚེས་9ནས་ང་ཚོ་ས་ཡིག་བསྡུ་རུབ་ཀྱི་ཡིག་ཆ་འདི་མར་གཏན་འབེབས་བྱས་ཡོང་པའི་སྐབས་ལ་ཡ་ཕྱི་ཟླ་9པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ཕེབས་ཀྱི་ཡོད་རེད། སོང་ཙང་འདི་ཡིན་དུས་ཨ་ནི་དེ་གཞུང་འབྲེལ་གྱི་སྣེ་ལེན་ཅིག་ངེས་པར་དུ་གནང་དགོས་ཀྱི་འདུག་ཟེར་བྱས་འབོད་སྐུལ་ཞུས་ཡོད་རེད། སོང་ཙང་འདི་བྱེད་དུས་ད་ད་ལྟའི་ཆ་ལ་ཡ་སུད་སི་གཞུང་ངོས་ནས་ང་ཚོའི་ཡིག་ཆ་འདི་ཡ་སྙན་སེང་ཞུས་པའི་ཞུ་གཏུག་བརྒྱབ་ནས་ཁོང་ཚོའི་ངོས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གཞུང་འབྲེལ་གྱི་སྣེ་ལེན་བྱས་ཏེ་འགྲིག་གི་མི་འདུག་ཅེས་མར་གསུངས་ཡོད་རེད། སོང་ཙང་འདི་ཡིན་དུས་ད་རིང་ངའི་གཏམ་བཤད་ནང་ལོགས་ལ་གསར་འགོད་གསལ་བསྒྲགས་ཀྱི་སྐབས་ལ་ཡ་ཨ་ནི་ང་ཚོ་བློ་ཕམ་ཡོད་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན་ཨ་ནི་བོད་པ་ལ་རྒྱ་མི་བྲིས་ཡོང་གི་འདུག་ལག་འཁྱེར་སྒང་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་བློ་ཕམ་ཡོང་གི་འདུག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ཕེབས་རན་གྱི་ཡོད་རེད། དེ་ལས་གཞུང་འབྲེལ་སྣེ་ལེན་བྱེད་ཀྱི་མེད་པ་དེ་ལ་བློ་ཕམ་ཡོད། ཡིན་ན་ཡང་ད་འདས་པའི་དུས་ཚོད་ལ་ཡ་སུད་སི་གི་ཆབ་སྲིད་ཀྱི་འགྲོ་སྟངས་ཡག་པོ་ཅིག་གི་ཐོག་ནས་བོད་པའི་མི་ལ་ཡ་1967་ནས་ཕྱིན་ཞེ་དྲག་ཡག་པོ་ཕྱིན་བཀྲ་ཤིས་པོ་ཞེ་པོ་ཕྱིན་བསྡད་ཡ་བྱུང་ཡོད་རེད། ད་རྒྱ་མི་གི་གནོན་ཤུགས་དང་རྒྱ་མི་གི་ཚོང་འབྲེལ་གྱི་ལ་གཞི་བཞག་པའི་ཐོག་ནས་བོད་པའི་ལྟ་སྟངས་ལ་འགྱུར་བ་འགྲོ་གི་ཡོད་དུས་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་བློ་ཕམ་ཡོད་ཅེས་ཞུས་ཡོད་རེད། ཨ་ནི་མཐའ་མ་དེ་ལ་ངས་ཞུ་ཡ་ལ་འདི་རེད་དེ། ཡིན་ནའི་ཨ་ནི་ང་ཚོའི་ངོས་ནས་ལྟ་སྟངས་དེ་ལ་ཡ་ཨ་ནི་གྲོས་ཚོགས་ཚོགས་མི་འདྲ་བོ་ཆ་བཞག་པ་ཡིན་ན་ད་30འདས་པ་ཅིག་གིས་སུད་སི་གྲོས་ཚོགས་ཚོགས་མིའི་ངོས་ནས་ང་ཚོ་བོད་པར་རྒྱབ་སྐྱོར་གནང་མཁན་གྱི་མི་ཚོགས་མི་ནང་ལ་ཡོད་རེད། གྲངས་འབོར་ནང་ཡོད་རེད། ཁོང་ཚོའི་ངོས་ནས་རྒྱབ་སྐྱོར་གནང་གི་ཡོད་རེད། ད་རིང་ད་ལྟ་དེ་བཞི་ཐམ་པ་ཕེབས་ཡོད་རེད། ཨ་ནི་ང་ཚོའི་ངོས་ནས་ད་སུད་སི་གྲོས་ཚོགས་ཚོགས་མི་གི་རྒྱབ་སྐྱོར་དང་མི་མང་གི་རྒྱབ་སྐྱོར་ཡོད་པ་ཡིན་དུས་ཨ་ནི་གཞུང་གི་ཆབ་སྲིད་བོད་པའི་ཐོག་ལ་འཛིན་སྐྱོང་འདི་འགྱུར་བ་ཅིག་ཕྱིན་ནས་མ་འོངས་པ་ལ་ཡ་ཨ་ནི་ཏན་ཏན་གཞུང་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སུད་སི་ཕེབས་པའི་སྐབས་ལ་གཞུང་འབྲེལ་སྣེ་ལེན་ཞུ་གི་རེད་བསམ་པའི་རེ་བ་དང་ཡིད་ཆེས་དང་འདི་གདེང་ཚོད་འདི་གདེང་ཚོད་ཞུ་ནི་མ་རེད། ད་རེ་བ་དང་ཡིད་ཆེས་འདི་ཆེན་པོ་ཡོད་ཅེས་བྱས་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་བཅར་འདྲི་གོ་སྐབས་གནང་བ་ད་ལྟ་ང་ཚོ་ཡུ་རོབ་སྤྱི་འཐུས་ཟམ་གདོང་བྱམས་པ་ཚེ་རིང་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་ང་ཚོ་ཕྱི་འབྲེལ་གྱི་ང་ཚོ་བོད་རིགས་མི་མང་གི་ད་ལྟ་བློ་བཟང་ལགས། ད་ལྟ་ང་ཚོ་ད་ས་ཆ་གསུམ་བཅུའི་དུས་དྲན་ནས་འགོ་བཟུང་ནས་ང་ཚོ་ས་ཡིག་མང་པོ་ཅིག་བསྡུ་རུབ་བྱས་ནས་དེ་རིང་ད་ང་ཚོ་ད་ལྟ་ སུད་སི་གི་གྲོས་ཚོགས་ལ་ཡར་ཕེབས་ཡ་ཅིག་བྱུང་སོང་ཨ། དེ་ག་འདྲ་འདྲ་བྱུང་སོང་། མཉམ་རུབ་ཐོག་ནས་ད་ལྟ་ཚོགས་པ་ལྔ་ཡོད་རེད། དེ་ནང་ལ་ད་གཙོ་བོ་ད་ཕྱི་རྒྱལ་གྱི་ད་ལྟ་གདོད་མའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་གནང་མཁན་ཚོགས་པ་བྱས། དེ་Society for Threatened Peoples ལབ་ཀྱི་རེད། ཁོ་རང་ཚོ་གིས་དབུས་པའི་ཨ་ནི་ཁོ་རང་ཚོ་གིས་ང་ཚོ་ལ་ཆ་རྐྱེན་དང་མཐུན་རྐྱེན་སྦྱར་བའི་ཐོག་ནས་ཨ་ནི་ང་ཚོ་ང་ནི་ད་ལྟ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚབ་བྱས། ཨ་ནི་ད་ག་ནང་བཞིན་སུད་སི་བོད་མཛའ་འབྲེལ་ཚོགས་པ། སུད་སི་བོད་པའི་ཚོགས་པ། ཨ་ནི་ཡོ་རོབ་གཞོན་ནུའི་མཐུན་ཚོགས། ང་ཚོ་མཉམ་རུབ་ཐོག་ནས་འདུག་སེ་ལས་གཞི་དེ་སྤེལ་ནས་ཐོག་མར་འཆར་གཞི་ལ་ས་ཡིག་བསྡུ་རུབ་དེ་ཚད་5000བཞག་རེད། དེ་ཚད་5000དེ་མགྱོགས་པོ་ལོངས་ཙང་10000ལ་ཡར་སྤར་བྱས། ད་མཐའ་མ་དེ་ང་ཚོ་དེ་རིང་དེ་ཕུལ་དུས་11000ལྷག་ཕུལ་ཐུབ་པ་རེད། དེ་ཕུལ་ས་དེ་ད་བཀའ་ཤག་གི་ལས་ཁུངས་ད་ཕ་གིའི་བཀའ་ཤག་གི་ཕ་གིའི་དྲུང་ཆེ་ཁོ་རང་ལ་ཕུལ་ཡག་གི་གོ་སྐབས་རག་སོང་། འདི་སྐབས་དེ་ལ་དམིགས་བསལ་ག་རེ་རེད། ད་དེ་རིང་དེ་སྤྱི་འཐུས་བྱམས་པ་བསམ་གཏན་ལགས་ཁོ་རང་ཆིབས་བསྒྱུར་གནང་ཡོད་རེད། ད་ག་ནང་བཞིན་ད་ཚོགས་པ་ཁག་བྱས། གཙོ་བོ་དེ་སུད་སི་གི་གྲོས་ཚོགས་ཀྱི་རྒྱབ་སྐྱོར་ཚོགས་པ་ཚོགས་མི་བཞི་ཕེབས་ཤག་ཐོག་མར་འཆར་གཞི་ལ་གཉིས་མ་ཞིག་ཡོད་མ་རེད། ད་ད་ལྟ་སྣོན་པ་གཉིས་ཕེབས་ཙང་ང་ཚོ་བཞི་ཆགས་སོང་། ཁོ་རང་ཚོ་གིས་གསུང་བཤད་གནང་། འདི་ནང་ལ་ད་ང་ཚོ་དགོངས་དོན་དེ་ག་རེ་ཡིན་པ་དེ་གསལ་པོ་ཞེ་པོ་གནང་སོང་། འདི་ང་ཚོ་ད་མཐའ་མ་དེ་ང་ཚོ་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡི་ཡིན། ཁོ་རང་ཚོ་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་འབོད་སྐུལ་ཞུ་ཡི་ཡིན། ཁོ་རང་ཚོ་གིས་གནང་ཡག་གི་འཆར་གཞི་རང་རེད་ཤག་འདི་ཡིན་ཙང་ད་ད་ང་ཚོ་ས་ཡིག་དེ་བསྡུ་རུབ་བྱས་ནས་ཕ་གིའི་བཀའ་ཤག་ལ་ཕུལ་བ་དེ་འོ་འདི་ད་ཕ་གིའི་བརྡ་ལན་དེ་ཡག་པོ་འབྱོར་བའི་རེ་བ་ཡོད་ཞུ་བ་ཡིན། འདི་ཡིན་ཙང་དེ་འདི་ནང་ལ་ད་གཙོ་བོ་ད་གོ་དོན་འདྲ་བོ་དེ་ད་བོད་ནང་ལ་ཡོད་པའི་འགྲོ་བ་མིའི་ཐོབ་ཐང་རོ། ཆོས་དད་རང་མོས་ད་གང་ལྟར་གནས་ཚུལ་མང་པོ་ཅིག་ཐོག་ནས་རོ། འདི་ཐོག་ལ་ང་ཚོ་གོ་དོན་འདི་ནང་ལ་འཁོད་ཡོད་རེད། ཨ་ནི་སུད་སི་ནང་ཡོད་པའི་ད་ང་ཚོ་བོད་རིགས་སུད་སི་བོད་རིགས་མི་མང་འདི་ནང་ལ་ད་དཔེ་ཆ་ན་ལག་འཁྱེར་གྱི་ཐོག་ནས་དཀའ་ངལ་ཡོད་མཁན་མང་པོ་ཡོད་རེད། འོ་འདིའི་ཐོག་ལ་དཀའ་ངལ་དེ་སེལ་དགོས་འདུག་ད་ག་ནང་བཞིན་དེ་སུད་སི་ནང་ལ་ད་དེང་སང་གཏམ་བརྗོད་རང་དབང་འདིའི་ཐོག་ལ་ད་རྒྱ་ནག་གཞུང་གི་གནོན་ཤུགས་ཀྱི་ཤུགས་ཆེར་ཆེར་འགྲོ་གི་ཡོད་ཙང་ད་ལྟ་སུད་སི་དང་རྒྱ་ནག་བར་ལ་ཚོང་འབྲེལ་འགོ་བཙུགས་ནས་རང་དབང་ཚོང་འབྲེལ་ལབ་ཅིག་རེད། Free Trade Agreement ཟེར་ཅིག་འོ་འདི་ལོ་5་འགྲོ་རེད། དེའི་སྐབས་དེ་ལ་ད་ད་ལྟ་ལོ་5་ཕྱིན་ནས་འདི་བར་དེ་ལ་རྒྱ་ནག་གཞུང་གིས་གང་ལྟར་གནོན་ཤུགས་དེ་ཤུགས་ཆེར་ཆེར་འགྲོ་གི་ཡོད་པ་དེ་གསལ་པོ་རེད། དཔེར་ན་ཆ་བཞག་ན་ལོ་2016་དེ་བ་ལ་ད་ལྟ་ཞི་ཅིན་ཕིང་སུད་སི་ལ་སླེབས་པའི་སྐབས་དེ་ལ་ང་ཚོ་གི་བོད་མི་ཚོ་གི་དེ་དུས་ཞི་བའི་ངོ་རྒོལ་ཁྲིམས་དང་མཐུན་པའི་ངོ་རྒོལ་སྐབས་དེ་ལ་སུད་སི་ཉེན་རྟོག་པ་ལ་ང་ཚོ་ལ་ཧང་སང་ཡག་གི་ད་ལྟ་བར་དུ་བྱུང་མ་མྱོང་དང་མཐོང་མ་མྱོང་གི་དཔེ་དམ་དྲག་ཞེ་པོ་བཏང་སོང་། དེ་ང་ཚོ་དེ་སུད་སི་དེ་ལ་རང་དབང་ཡོད་རེད། གཏམ་བརྗོད་རང་དབང་ཡོད་རེད། དེ་ཡིན་ཙང་དེ་སྲུང་སྐྱོབ་གནང་དགོས་འདུག་ད་དེ་ང་ཚོ་སུད་སི་གཞུང་ལ་ད་སུད་སི་མི་མང་ལ་ཞུ་གི་ཡོད། སུད་སི་དེ་རང་དབང་གླིང་པ་ཞིག་རེད། རང་དབང་རང་བཙན་གླིང་པ་ཞིག་རེད། འོ་དེ་ཕྱི་རྒྱལ་ཁབ་ཅིག་གི་ད་གནོན་ཤུགས་དེ་འོག་ཤོར་བས་ན་ང་ཚོ་སེམས་ཁྲལ་ཞེ་དྲག་ཆེན་པོ་འདུག་དེ་ཡིན་ཙང་དེ་ཐོག་ལ་ཁྱེད་རང་ཚོ་དེ་དམིགས་བསལ་གྱི་དོ་སྣང་དང་གདོང་ལེན་གནང་དགོས་འདུག་ཨ་ནི་ད་ལྟ་གཙོ་བོ་དེ་ད་ལྟ་ཕྱི་ཟླ་9་པ་འདྲ་ད་ཉི་མ་10་ནང་ལ་སྐྱབས་མགོན་རིན་པོ་ཆེ་སུད་སི་ལ་ཆིབས་བསྒྱུར་གནང་གི་ཡོད་རེད། དེའི་སྐབས་དེ་ལ་ད་གང་ལྟར་ད་ལྟ་བར་དུ་སུད་སི་གཞུང་ནས་སྣེ་ལེན་ཞུ་ཡ་དང་རྗེས་དྲན་ཞུ་ཡ་དང་ཕེབས་བསུ་ཞུ་ཡ་གི་འཆར་གཞི་གང་ཡང་མི་འདུག་དེ་ཡིན་ཙང་ད་ང་ཚོ་དེ་ཉི་མ་10་ནང་ལ་སུད་སི་གཞུང་གིས་སྐྱབས་མགོན་རིན་པོ་ཆེ་ཡིན་གཅིག་མིན་གཅིག་གདན་འདྲེན་ཞུ་དགོས། དེ་ང་ཚོ་བོད་མི་གི་དབུ་ཁྲིད་རེད། བོད་མིའི་དབུ་ཁྲིད་མ་ཟད་འཛམ་གླིང་ཞི་བདེ་གི་དབུ་ཁྲིད་རེད། དེ་ཡིན་ཙང་ཁོང་ལ་སྐྱབས་མགོན་རིན་པོ་ཆེ་ལ་གདན་འདྲེན་ཞུ་ཡ་གི་ངེས་པར་དུ་གལ་ཆེན་པོ་འདུག་དེ་ང་ཚོ་སུད་སི་བོད་པ་གཅིག་པོ་མ་ཡིན་པ་བྱས་སུད་སི་མི་མང་ཁོ་རང་ཚོས་རྒྱབ་སྐྱོར་གནང་ད་དེ་ཁ་ཚོར་དེ་ཁ་ཚོར་ས་ཡིག་གི་ཐོག་ནས་11000་རག་དུས་སུད་སི་མི་མང་གི་རྒྱབ་སྐྱོར་དེ་གསལ་པོ་ཡིན་པ་དེ་དེ་གང་ལྟར་ད་ལྟ་འདི་དང་ས་ཡིག་གི་མང་ཉུང་དང་གྲངས་ཀ་དེ་ཐོག་ལ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་ཙང་ང་ཚོ་དེ་ས་ཡིག་དེ་བསྡུ་རུབ་བྱས་ནས་ཕར་ཕུལ་བ་དེ་ཕ་གིའི་ད་སུད་སི་བཀའ་ཤག་གི་ད་ལྟ་སུད་སི་གཞུང་གི་བཀའ་ཤག་གི་དེ་དམིགས་བསལ་གྱི་ད་དེ་ལ་དོ་སྣང་གནང་རོགས་གནང་། དེ་ལག་ལེན་བསྟར་རོགས་གནང་། བཀའ་མོལ་གཅིག་མ་ཟད་རྩ་བའི་སུད་སི་དང་རྒྱ་ནག་བར་ལ་ཚོང་འབྲེལ་ཐོག་ནས་ང་ཚོ་དགག་བྱ་གང་ཡང་མེད། ཡིན་ནའི་འགྲོ་བ་མིའི་ཐོབ་ཐང་དང་དེ་འདྲ་ཐོག་ལ་བོད་དོན་དེ་ཐོག་ལ་གང་ལྟར་དེའི་ཐོག་ལ་བཀའ་མོལ་གནང་དགོས་འདུག་གསལ་པོ་གནང་དགོས་འདུག་བརྡ་ལན་གསལ་པོ་ཞུ་དགོས་འདུག་ཐུགས་རྗེ་གནང་། ད་ལྟ་གཙོ་བོ་དེ་ད་ང་ཚོ་ལག་འཁྱེར་སྒང་ལ་ཁ་སང་ཁྱུག་ཙམ་ཁྱེད་ཀྱིས་གནང་སོང་། བཀའ་སློབ་ཅིག་གནང་སོང་། དེ་གི་ལག་འཁྱེར་སྒང་ལ་ང་ཚོ་ཅིག་ད་རྒྱ་མི་ཟེར་ནས་འགྲོ་གི་ཡོད་རེད་བ། དེའི་སྒང་ལ་ཡང་ཅིག་ཕལ་ཆེར་བྲིས་ཡོད་ས་རེད། ད་ལྟ་ཕལ་ཆེར་སོང་མ་སོང་བསམ་སོང་། དེའི་སྒང་ལ་ཅིག་ག་འདྲས་ཞུས་ཡོད་ན། ད་ལག་འཁྱེར་དེ་ཐོག་ལ་ད་ཕྱིས་སུ་ད་སྐྱབས་བཅོལ་བའི་ལག་འཁྱེར་ཡོད་པས་ན། ཨ་ནི་ཁོ་ཚོ་སྐྱབས་བཅོལ་བའི་ལག་འཁྱེར་སྤྲད་དེ་ཁོ་ཚོ་གི་རྒྱལ་ཁབ་ཀྱི་ངོ་བོ་དེ། སྔོན་མ་ཡིན་ན་ང་རང་ཆ་བཞག་ན་སྔོན་མ་ང་སུད་སི་ལ་ཡོང་དུས་དེ་དུས་སྐྱབས་བཅོལ་ལག་འཁྱེར་ཡོད་རེད། དེ་སྐབས་དེ་ལ་ང་ཚོ་རྒྱལ་ཁབ་ག་ནས་ཡིན་པ་ཟེར་དེ་ག་ནས་ངོ་བོ་དེ་ཊི་བེཊ་ལབ་དེ་བོད་ལབ་དེ་གསལ་པོ་གསལ་རྐྱང་བྲིས་ཡོད་རེད། དེ་བར་དུ་འགྱུར་བ་ཏོག་ཙམ་ཕྱིན་ནས་ད་ཊི་བེཊ་སྒང་ལ་རྒྱ་མི་རྒྱ་ནག་བྱས་བྲིས་ཡོད། ད་ཕྱིས་སུ་བོད་ལབ་དེ་དཔེ་མཐོང་ཡ་མེད་པ་ཆགས་རེད། ད་དཔེ་བོད་ལབ་དེ་ཕར་སུབ་བྱས་ཅའི་ན་མ་གཏོགས་གཞན་པ་མཐོང་ཡ་མི་འདུག་དེ་ང་ཚོ་མོས་མཐུན་མེད། མོས་མཐུན་མེད་པའི་རྒྱུ་མཚན་དེ་གང་ཡིན་ཟེར་ན་སུད་སི་དེ་རང་དབང་རང་བཙན་གླིང་པ་ཞིག་རེད། ཨ་ནི་ཁྱེད་རང་ཚོ་ང་ཚོ་ལོ་60་སྔོན་ལ་ང་ཚོ་ལ་སྐྱབས་བཅོལ་གནང་བ་རེད། སྐྱབས་བཅོལ་གནང་ནས་ད་ལྟ་བར་དུ་སུད་སི་ནང་ང་ཚོ་ བུད་མེད་དེ་དམིགས་བསལ་གྱི་ང་ཚོ་སུད་སི་གཞུང་མང་གཉིས་ཀའི་གི་དངོས་གནས་དཔེ་དགའ་བོའི་ངང་ནས་དུས་དེ་སྐབས་དེ་ལ་ང་ཚོ་སྣེ་ལེན་ཞུས་པ་རེད། ད་དེ་བར་དེ་ཆབ་སྲིད་དང་ད་ཚོང་འབྲེལ་གྱི་ཐོག་ནས་འགྱུར་བ་འགྲོ་གི་ཡོད་ཙང་། ད་ང་རང་ཚོ་སུད་སི་གཞུང་གི་རང་དབང་གླིང་པ། གཏམ་བརྗོད་རང་དབང་གང་ཅིའི་ཐོག་ནས་དེ་རང་དབང་དེ་ག་ལེ་ག་ལེ་བརླག་ཡག་གི་ཉེན་ཁ་འདུག་དེ་ཡིན་ཙང་རྒྱལ་ཁབ་རང་བཙན་རྒྱལ་ཁབ་ཅིག་གིས་དེ་སོ་སོ་རྒྱལ་ཁབ་ཀྱི་མི་མང་གི་རང་དབང་དེ་སྲུང་སྐྱོབ་བྱས་ཏེ་གལ་ཆེན་པོ་རེད། གང་ཡིན་ཟེར་ན་སུད་སི་ནང་ལ་ད་ཕྱིས་སུ་ད་སུད་སི་ལག་ཁྱེར་ཡོད་མཁན་མང་པོ་ཡོད་རེད། དེ་ཡིན་དུས་ད་ང་ཚོ་བོད་མི་ཞིག་རེད། སུད་སི་མི་མང་ཁོངས་གཏོགས་ཚུད་འགྲོ་གི་ཡོད་རེད། དེ་ཡིན་ཙང་ང་ཚོ་དེ་དངོས་གནས་སྲུང་སྐྱོབ་བྱས་ཏེ་གལ་ཆེན་པོ་རེད། གང་ཡིན་ཟེར་ན་སུད་སི་དེ་རྒྱལ་ཁབ་དེ་དངོས་གནས་རང་དབང་རང་བཙན་མང་གཙོ་རྦད་དེ་འདྲ་མཉམ་དཔེ་མ་སྲིད་ཀྱི་རྦད་ཚད་མཐོ་པོ་ཐོག་ནས་ཡོད་རེད། དེ་ཁ་ཚ་དེ་དངོས་གནས་བརྡབ་ཆག་དང་དེ་དངོས་གནས་ཅིག་ཉམས་ཆག་ཕྱིན་པས་ན་ང་ཚོ་རྦད་དམིགས་བསལ་གྱི་རྦད་སེམས་ཁྲལ་ཞེ་པོ་ཞིག་འདུག་སེམས་ཁྲལ་ཞེ་དྲག་བྱེད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ་ལགས་སོ། ལགས་སོ། ད་ང་ཚོ་དེ་ད་ལྟ་སྐྱབས་བཅོལ་གྱི་ནང་ལ་རྒྱ་མིས་རྒྱག་ཡ་དེ་ད་ཅིག་དེ་ཅིག་ལྷོད་ཡངས་ཡོང་གི་རེད་བསམ་ཡ་དང་ཁོང་ཚོ་གི་ཅིག་ཁྲིམས་ལ་གཏུགས་ན་གཏུགས་ས་ཡོད་རེད་བསམ་ནས་སྔོན་མ་ཁྱོད་རང་ཚོ་ཅིག་མི་ད་གང་ལ་གང་ཚོ་ཅིག་ཁྲིམས་གཏུགས་ནས་གི་རྒྱལ་ཁ་ཐོབ་ཡ་དང་དེ་འདྲའི་གི་གར་ས་བཀའ་མོལ་གནང་སོང་། དེ་དུས་གི་ད་ལྟ་ད་ང་ཚོ་ཅིག་འགྱུར་བ་ཅིག་བཏང་གི་རེད་བསམ་གི་འདུག་ད་མ་རེད་བསམ་གི་འདུག་ག་འདྲས་ཅིག་བསམ་གི་འདུག་ད་ག་རང་རེད། ད་ང་སྔོན་མ་ང་རང་ཆ་བཞག་ན་ང་རང་སྔོན་མ་སྐྱབས་བཅོལ་ལག་ཁྱེར་ཡོད་དུས་ལོ་25འི་སྐད་ཆ་རེད། དེ་སྐབས་དེ་ལ་ཁོང་ཚོ་དེ་འགོ་ཚུགས་སོང་། ཊི་བེཊ་བྲིས་པའི་སྒང་ལ་ཨ་ནི་ཊི་བེཊ་སྒང་ལ་ཨ་ནི་People's Republic China རེད་བ། ཅའི་ན་ལབ་དེ་བྲིས་པ་རེད། བྲིས་དུས་ང་ཚོ་དང་པོ་མཐོང་དུས་སྐད་དེ་དཔེ་མ་སྲིད་ཀྱི་ཚོར་བ་ཤུགས་ཆེན་པོ་བྱུང་སོང་། དེ་རྩ་བ་ཉིད་ནས་ང་ཚོ་ཁས་ལེན་ཐུབ་ཡ་ཁོ་རང་མི་འདུག་ག་ཅི་བོད་དེ་རྒྱ་མིས་ཟེར་བ་དེ་འཛམ་གླིང་ཚང་མས་མཁྱེན་གྱི་ཡོད་རེད། བོད་དེ་རང་དབང་རང་བཙན་ཡིན་པ་དེ་ཚང་མས་མཁྱེན་གྱི་ཡོད་རེད། མཁྱེན་གྱི་མཁྱེན་གྱི་ལ་ད་འདི་འགོ་ཚུགས་དུས་དེ་དུས་ང་ཚོ་ཁས་ལེན་མ་བྱས་པ་ཞུ་མེད། ཁས་ལེན་མ་བྱས་ཙང་ང་ཚོ་གི་ལག་ཁྱེར་དེ་ཚོ་ཕ་གིའི་ཉེན་རྟོག་པ་གི་འབྲེལ་ཡོད་མི་སྣ་ཕ་གིའི་ལས་ཁུངས་དེ་ལ་བཅར་བྱས་ཨ་ནི་ཕ་གི་ལ་བཀའ་མོལ་ཞུ་ག་བཅར་ཡིན། ཨ་ནི་ཕ་གིས་ཁོ་རང་ཚོ་བཀའ་མོལ་གནང་གི་མི་འདུག་དེ་ངོས་ལེན་གནང་གི་མི་འདུག་དེ་མ་གནང་དུས་ད་ག་ཐབས་ལམ་ཅིག་མེད་པ་ཙང་དེ་ང་ཚོ་ད་ག་ད་ལག་ཁྱེར་དེ་ང་ཚོ་ཡོད་པ་ལས་མེད་ན་ཡག་གི་རེད་ཟེར་ནས་ང་ཚོ་དེ་ལག་ཁྱེར་ཕ་གིར་རྩིས་སྤྲད་ནས་ང་ཚོ་ནང་ལོག་ཕྱིན་ཡིན། ནང་ལོག་ཕྱིན་ནས་ད་དེ་བར་དེ་ལ་ང་ཚོ་ཕར་ཚུར་ཡིག་འབྲེལ་འདྲ་བོ་དང་མང་པོ་བྱུང་བ་རེད། ཡིག་འབྲེལ་བྱུང་ནས་ད་ག་ད་ཕར་བྱས་ཚུར་བྱས་ད་ལག་ཁྱེར་དེ་ང་ཚོ་གི་རྒྱ་ནག་ལ་བྲིས་ཡོད་ན་ང་ཚོ་ངོས་ལེན་ཅིག་བྱེད་ཀྱི་མེད་ལབ་དུས་ང་ཚོ་མགོ་མཁྲེགས་པོ་ཞིག་བསྡད་ཡིན། མགོ་མཁྲེགས་པོ་བསྡད་ནས་མཐའ་མ་མཐའ་མ་དེ་ཁོང་ཚོ་འགྱུར་བ་བཏང་ཁེལ་རེད། མཐའ་མ་མཐའ་མ་དེ་རང་འཇགས་བོད་ལ་དེ་བཟོས་རེད། ཊི་བེཊ་མ་གཏོགས་ཅའི་ན་ཡོད་མ་རེད། དེ་ཡིན་དུས་ཀྱི་ད་ང་ཚོ་ཐབས་ལམ་གཅིག་ང་ཚོ་སོ་སོ་གི་དེ་ལུང་པ་དེ་གི་རང་དབང་ཡོད་རེད། ཐོབ་དེ་དེ་བ་ལ་ཁྲིམས་ལུང་པ་རེད། དེ་ཡིན་ཙང་ཁྲིམས་ཀྱི་ལུང་པ་ཡིན་ཙང་གི་དེ་སུད་སི་དེ་ལུང་པ་དེ་ལ་རྒྱལ་ཁབ་དམངས་གཙོ་རྒྱལ་ཁབ་ཅིག་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་ཙང་ཡིད་ཆེས་གཙང་མ་ཡོད་པའི་ཐོག་ནས་ང་ཚོ་འདི་ཞུས་ཡོད་མ་གཏོགས་སུད་སི་གཞུང་ལ་ངོ་རྒོལ་ཐོག་ནས་ཞུས་ཡོད་མ་རེད། དེ་ཡིན་ཙང་དེ་ཁོ་རང་ཚོ་ཏན་ཏན་མི་ཟེར་དེ་ལས་ཀ་བྱེད་དུས་ནོར་འཁྲུལ་ཡོང་སྲིད་ཀྱི་རེད། དེ་ཡིན་ཙང་ང་ཚོ་འདི་ནོར་འཁྲུལ་འདི་ལ་ངོས་ལེན་བྱས་ནས་ད་འདི་འགྱུར་བ་བཏང་རོགས་བྱེད་ཟེར་ན་དེ་དུས་ཁོང་ཚོ་རྒྱལ་ཁ་ཐོབ་རེད། རྒྱལ་ཁ་ཐོབ་ནས་ད་ཕྱིས་སུ་ད་ལྟ་ད་ང་ཚོ་སུད་སི་གི་ལག་ཁྱེར་བཟོ་ཡ་གི་བསམ་བློ་འཁོར་སོང་། ད་སུད་སི་གི་ལག་ཁྱེར་མ་བཟོ་ན་སོ་སོ་དངོས་གནས་དེ་མ་འོངས་པ་ལ་དཀའ་ངལ་འཕྲད་ཀྱི་རེད་བསམ་ས་རེད། ང་ཚོ་སུད་སི་གི་ལག་ཁྱེར་བཟོ་ཡ་གི་དུས་ནས་འཆར་གཞི་བསམ་བློ་འཁོར་བྱས་བཟོས་པ་རེད། མ་གཏོགས་ང་ཚོ་ཚང་མ་དང་པོ་དེ་ང་རང་ཆ་བཞག་ན་སྐྱབས་བཅོལ་གྱི་ལག་ཁྱེར་གྱི་ཉར་ཡ་དེ་ངས་གལ་ཆེན་པོ་མཐོང་། ག་ཅི་དེ་ངོ་བོ་དེ་ང་ཚོ་བོད་མི་ཡིན་པ་ལྟར་ན་སྒང་ལས་ཨ་ནི་བོད་མི་སྐྱབས་བཅོལ་ལབ་དེ་འཛམ་བུ་གླིང་ནང་ལ་ང་ཚོ་Tibetan Refugee ལབ་དེ་ཤེས་དགོས་ཡ་གལ་ཆེན་པོ་རེད། Tibetan Refugee ལབ་ན་ག་རེ་ཕྱིན་ཆགས་ཡོད་རེད་ཟེར་ན་ང་ཚོ་རྒྱལ་ཁབ་དེ་བོད་རྒྱལ་ཁབ་དེ་རྒྱ་ནག་གིས་ཟས་པ་དང་ང་ཚོ་སྐྱབས་མགོན་རིན་པོ་ཆེ་དང་བོད་མི་མང་པོ་ཅིག་ད་རྒྱ་གར་བལ་ཡུལ་འབྲུག་གསུམ་དེ་ཁོང་ཚོ་གང་ལྟར་ཕྱོགས་གཏོགས་ལ་ཕེབས་དགོས་ཆགས། གནས་ཚུལ་བྱུང་བ་རེད། དེ་སོང་ཙང་ང་ཚོ་དེ་ད་ལྟ་ཁོ་རང་ཚོ་ག་ཚོད་འབྲེལ་ཡོད་མི་སྣ་ང་ཚོ་མཇལ་འཕྲད་བྱེད་པའི་སྐབས་དང་བཀའ་མོལ་ཞུ་བའི་སྐབས་དེ་ལ་དེ་གནས་ཚུལ་ཆ་ཚང་ཞུས་ཡིན། ང་རང་གི་ཉམས་མྱོང་བསགས་པ་དེ། ད་གལ་སྲིད་དེ་རིང་འདྲ་བོ་ཅིག་ང་ལ་གནས་ཚུལ་བྱུང་བ་ཡིན་ན་ངས་སྔོན་མ་བྱས་པ་ནང་བཞིན་ད་ག་རང་གི་མ་གཏོགས་ཡང་འགྱུར་བ་འགྲོ་གི་མ་རེད། ང་རང་གི་བསམ་བློ་བཏང་ཚུལ་ལྟ་བ་ཁྱེར་ཚུལ་ད་ག་རང་ཡིན། དེ་སོང་ཙང་ང་ཚོ་ད་ལྟ་བོད་མི་མང་པོ་ཟེར་དེ། ལག་ཁྱེར་དེ་ནང་རྒྱ་ནག་བྲིས་ཏེ་ཁྱེར་ཏེ་འཚོ་བ་ག་འདྲ་ཡོད་མེད་དེ་ང་དེ་འདྲ་ཧ་གོ་གི་ཡོད། ང་རང་ལ་ཉམས་མྱོང་བསགས་ཡོད་ཙང་ཁོང་ཚོ་ལ་འཚོ་བ་དམིགས་བསལ་གྱི་ཤུགས་ཆེན་པོ་དེ་སྒང་ལ་བོད་ནས་ད་དངོས་གནས་རྒྱ་མིའི་གདུག་རྩུབ་འོག་ནས་བསྡད་རང་དབང་གླིང་པ་སླེབས་ཏེ་ཁྱེར་ཏེ་རྒྱ་ནག་གི་ངོ་བོ་དེ་ཁས་ལེན་བྱེད་ཀྱི་མེད་དེ་ཁོ་རང་ཚོ་གི་འཚོ་བ་དེ་ཤུགས་ཆེན་པོ་ཡོད་པ་དེ་100%ཐམ་པ་རེད་ཞུ་བ་ཡིན་ལོ། ཐུགས་རྗེ་ཆེ། དེ་རིང་ང་ཚོ་ད་ང་ཚོ་ཕྱི་འབྲེལ་གྱི་ང་ཚོ་བོད་རིགས་མི་མང་གི་བློ་བཟང་ལགས། བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་ལགས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་བུད་མེད་ཚོགས་པའི་གི་ཚོགས་གཙོ་ལྷ་སྒྲོན་པད་མ་ལགས། ད་ལྟ་ཁ་སང་ང་ཚོ་ད་ལྟ་གསུམ་བཅུའི་དུས་དྲན་ནས་འགོ་བཙུགས་ནས་གི་ད་ང་ཚོ་མཚན་རྟགས་འདིར་མང་པོ་བྱས་ནས་གི་ཡ་སུད་སི་ཡོང་ལ་དེ་རིང་ད་དངོས་སུ་ཕེབས་ཡོད་རེད་བ། ལགས་རེད། ད་དེ་ཚོགས་པ་ག་ཚོད་ཡོད་ནས་ཁྱོད་ཚོ། ང་ཚོ་དེ་ལ་ཡ་མཉམ་རུབ་བྱེད་མཁན་ལ་བུད་མེད་ཚོགས་པའི་གི་ཚོགས་པ་བྱས། ཨ་ནི་མི་མང་ཚོགས་པ་བྱས། ཨ་ནི་གཅིག་པོ་ད་དུང་གཞོན་ནུའི་ཚོགས་པ་བྱས། ཨ་ནི་མཛའ་མཐུན་ཚོགས་པ། ང་ཚོ་ཕྱི་རྒྱལ་གྱི་རྒྱབ་སྐྱོར་གནང་མཁན་ཚོགས་པ་ཅིག་ཡོད་རེད་བ་ལོ། འོ་འདི་དང་ཨ་ནི་གཙོ་བོ་དེ་ཕྱག་ལས་དབུ་བཙུགས་གནང་མཁན་དངོས་གནས་ཁོ་རང་རྒྱབ་སྐྱོར་གནང་མཁན་དེ་མི་རིགས་ཉམ་ཐག་གི་ཚོགས་པ་ཟེར་ནས་སུད་སིར་གཅིག་ཡོད་རེད། རྒྱབ་སྐྱོར་གནང་མཁན་བྱུང་། ང་ཚོ་ལྔ་གི་ད་ལས་དེ་མཉམ་དུ་བྱས་པ་རེད་བ་ལོ། ད་རིང་ཡར་ཕུལ་ཡས་དེ་བསྡུ་རུབ་བྱས་ནས་ཨ་ནི་དོན་འགྲུབ་ཡས་དེ་དཀའ་ལས་དེ་ནས་ཟེར་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་བྱས་པ་དེ་རྣམ་པ་ཅིག་མཐོང་བྱས་དངོས་གནས་འབྲས་བུ་ཅིག་ཐོན་གྱི་འདུག་བསམ་གྱི་འདུག་ལོ་ལོ། ད་དེ་ནས་དེའི་ནང་ལ་དགོས་འདུན་གཙོ་བོ་དེ་ག་རེ་ག་རེ་ཞུས་ཡོད་ན། ད་ལྟ་མཚན་རྟགས་བསྡུ་རུབ་ཀྱི་ད་ང་ཚོ་ཚང་མ་དེ། ཡ་ཕྱག་བྲིས་ཟིན་ནང་ད་ཁྱབ་བསྒྲགས་གནང་ནས་ད་མ་གཞི་བཀའ་མོལ་ཚང་མས་གནང་གྲུབ་ཡོད་རེད། ང་རང་ལ་ཡ་གལ་ཆེ་ཤོས་དེ་ག་རེ་ཡིན་ཟེར་ན་རེད་བ། གཙོ་བོ་རྒྱལ་བ་རིན་པོ་ཆེ་དེ་ལ་ཡ་སུད་སི་ནང་ལ་ཡ་ད་ང་ཚོ་བོད་པ་སྔ་མོ་ནས་ལོ་60འི་རིང་ག་བོད་མི་བསྡད་ཡོད་རེད་དེ། ཨ་ནི་གཞུང་རང་གིས་ངོས་ལེན་བྱས་ཕེབས་བསུ་ཞུས་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ཁོང་ཚོས་ག་དུས་ཡིན་ནའི་རྒྱ་མི་གིས་དེ་ལ་ཡ་གནོན་ཤུགས་སྤྲད་ཚེ། ཨ་ནི་ཕྱིས་སུ་ལོ་4འི་ཐོག་ནས་རྒྱ་མི་མཉམ་དུ་ལ་ཡ་ཚོང་འབྲེལ་ཅིག་ཁོང་ཚོས་ཀྱི་ཆིངས་ཡིག་བཞག་ཡོད་ཙང་། དེ་ནས་བྱས་ནས་བར་དུ་ད་དུང་ཁོང་ཚོ་རྦད་དེ་དམ་དུ་ན་བཏང་བྱས། དེང་སང་སྐྱབས་བཅོལ་ཕེབས་མཁན་ཡིན་ནའི་རེད། བོད་མི་སྔས་མ་ཕེབས་མཁན་ཡིན་ནའི་རེད། དེ་ལག་འཁྱེར་ནང་ལ་འདི་འདྲ་ཟེར་ནས་བོད་མ་ཐེབས་ཅིག་རྒྱ་མི་ཐེབས་ཡོད་རེད། ཨ་ནི་དེ་ཡིན་ཙང་དེ་ང་ཚོའི་གི་ཏག་ཏག་བསྡད་ཀྱི་མི་འདུག་སྔ་མོ་སྔ་མོ་ང་ཚོ་དང་པོའི་ནང་ལ་ཕེབས་མཁན་དེ་ཚོ་ལ་འདི་འདྲ་ཟེར་ནས་བོད་རིགས་ཡིན་པ་ཅིག་ལ་ཡ་མེད་ན་ཉམ་ཐག་འདི་འདྲ་ཟེར་ནས་ལུང་པ་མེད་པ་ཐེབས་ཡོད་རེད། མེད་ན་འདི་འདྲ་ཟེར་ནས་བོད་པ་ཐེབས་མ་གཏོགས་རྒྱ་མི་རྩ་བ་ནས་ཐེབས་ཡོད་མ་རེད་བ། ཨ་ནི་ག་རེ་ཡིན་ཟེར་ན་རྒྱ་མི་གིས་འདི་འདྲ་ཟེར་ནས་གནོན་ཤུགས་བཏང་གི་ཡོད་ནས་བདེན་པ་དེ་བདེན་པ་བསྡད་ཡོད་རེད་བ། ཁོ་རང་ཚོ་གི་སྒྲིག་འཛུགས་ཅིག་ཡོད་རེད་བ། སུད་སི་ནང་ལ་ཁྲིམས་དང་སྒྲིག་གཞི་ཡོད་རེད་བ། དེའི་སྒྲིག་འཛུགས་དེ་བསྡད་དགོས་ཡོད་རེད་བ། ཁོ་རང་ཚོ་གི་འོ་འདི་གཅིག་བྱས། ཨ་ནི་ཅོ་ག་རེ་ཟེར་དགོས་རེད། སྤྱི་བཏང་དེ་ང་རང་ཚོ་དེ་བོད་པ་ལ་ཡ་ད་ང་རང་ཕྱོགས་བལྟས་ན་ཨ་ནི་དངོས་གནས་འདི་གལ་ཆེ་ཤོས་དེ་རེད་ཤག་ཨ་ནི་ཚོང་འབྲེལ་ཚོང་འབྲེལ་རེད། མི་མང་ལ་ཡ་ད་སུད་སི་ཡིན་ནས་ཚོང་འབྲེལ་བྱས་ནས་ཁོང་ཚོ་ཆིངས་ཡིག་བཞག་ནས་མི་རིགས་ཉམ་ཐག་གི་དཀའ་ངལ་དེ་ལ་ཡ་ཁྱོད་ཚོས་ཀྱིས་མ་བརྗེད་རོགས་བྱེད་ཟེར་བ། འདི་ལག་ལེན་བསྟར་ནས་ཡག་པོ་ཅིག་གཟིགས་རོགས་གནང་དེ་ཞུས་ཡོད་རེད། ད་འདི་ཡིན་འདྲ་ཟེར་ནས་སུད་སི་རང་གི་གྲོས་ཚོགས་ནས་ང་ཚོ་རྒྱབ་སྐྱོར་གནང་མཁན་ཚོ་ཁ་ཤས་ཅིག་དེ་ལ་ཕེབས་ཡོད་རེད་དེ་རིང་། ཨ་ནི་དེ་ཚོས་ཀྱིས་ད་ག་ནང་ད་གསུང་གི་འདུག་དེ་ཡིན་ཙང་ཨ་ནི་དེ་རིང་དེ་ལ་ཡ་ལྷ་དང་སྲུང་མ་ཚང་མ་གིས་གཟིགས་གནང་ནས་རེད་བ། ཨ་ནི་སུད་སི་ནང་ནས་མི་ས་11222་དེ་རྒྱབ་སྐྱོར་གནང་དུས་ཙང་ནས་རྒྱལ་བ་རིན་པོ་ཆེ་སྐུ་དྲིན་དང་ལྷ་རྣམ་པ་གིས་གཟིགས་གནང་ནས་གནམ་གཤིས་དེ་དཔེ་ཡག་པོ་འདུག་ཡར་ཕུལ་ཡས་ཀྱི་དེ་སྐལ་པ་བཟང་པོ་ཞེ་པོ་ཅིག་འདུག་ཨ་ནི་དེ་ཡིན་ཙང་ང་རང་ཡིན་ནས་དངོས་གནས་ཁོ་རང་དཔེ་བློ་བདེ་པོ་བྱུང་། ང་ཚོ་དོན་དག་བྱུང་གི་རེད་བསམ། ལའོ་ལའོ་ལའོ་ལའོ། ག་རེ་ཡིན་ཟེར་ན་ཁོང་ཚོ་འདི་གྲོས་ཚོགས་ནང་ལ་ཡ་སུད་སི་ནང་ལ་གྲོས་ཚོགས་གཉིས་ཡོད་རེད། འདི་ལོ་ལ་ཡ་ཐེངས་གཅིག་གཉིས་འདི་འདྲས་ཟིན་ཏེ་ཚོགས་འདུ་ཚོགས་རེད་མཉམ་རུབ། ད་དེ་ང་ཚོ་ཕོན་ཆེན་པོ་འདི་འདྲས་བྱུང་ཡིན་ཙང་འདིའི་ནང་ལ་ཁོང་ཚོ་ང་ཚོ་ཡ་བསྐྱལ་ནས་ཨ་ནི་ཁོང་ཚོས་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་རེད། འདི་ལ་ཡ་ཐག་གཅོད་ཅིག་ཡག་པོ་ཡིན་ན་སྡུག་པོ་ཡིན་ན་ཅིག་རག་དགོས་ཀྱི་ཡོད་རེད། དེ་ཁོང་ཚོས་ཀྱི་གསལ་བཤད་བྱས་ནས་ཚོགས་དུས་ཙ་ནས་ག་པ་ཡིན་ནའི་འདི་མཐོང་ཡ་ཡོད་རེད། རེད་བ། སྔ་མོ་ཡིན་ན་ང་ཚོ་ལས་འགུལ་ག་ཚོད་སྤེལ་ནས་ཁོང་ཚོ་ཞེ་དྲག་འདི་འདྲ་ཟེར་ནས་གནང་གི་ཡོད་མ་རེད། ད་འདི་འདྲ་ཟེར་རྦད་གནང་གི་ཡོད་མ་རེད་ཟེར་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་རང་ཚོ་འདི་ཡོང་ཡ་ཡོད་མ་རེད། ད་འདི་ལ་དངོས་གནས་གནད་དོན་ཆེ་པོ་ཞེ་པོ་ཅིག་ཆགས་ཡོད་རེད། འདི་ཡས་གང་ག་རྡོག་རྩ་གཅིག་སྒྲིལ་བྱས་ཚོགས་པ་གང་ག་མཉམ་དུ་བྱས་ཏེ་ངས་འདི་དངོས་གནས་ད་རྡོག་རྩ་གཅིག་སྒྲིལ་བྱས་ཕེབས་ཡས་དེ་རྣམ་པ་ཅིག་དངོས་གནས་དོན་ནི་ང་དངོས་གནས་དཔེ་སྐྱིད་པོ་འདུག་ལགས་འོང་། ཐུགས་རྗེ་ཆེ། དེ་རིང་ང་ཚོ་སུད་སི་བུད་མེད་ཚོགས་པའི་ཚོགས་གཙོ་ལྷ་སྒྲོན་པད་མ་ལགས་བཅར་འདྲི་གོ་སྐབས་གནང་བ་དེ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ལྷན་རྒྱས་རྣམ་པ་ཐུགས་རྗེ་ཆེ། ཡུ་རོབ་གཞོན་ནུ་མཐུན་ཚོགས་ཀྱི་ཚོགས་མི་བསྟན་འཛིན་བདེ་ཆེན་ལགས། དེ་རིང་ད་ང་ཚོ་ཁ་སང་གསུམ་བཅུའི་དུས་དྲན་ནས་འགོ་བཟུང་ནས་ང་ཚོ་ས་ཡིག་བསྡུ་རུབ་མང་པོ་བྱས་ནས་གི་ད་དེ་རིང་དངོས་སུ་ད་ལྟ་སུད་སི་གཞུང་ལ་ཡར་ཕེབས་ཡ་ཅིག་བྱུང་འདུག་ཨ། ས་ཡིག་དེ་མང་ཉུང་ག་ཚོད་ཡོད་ནས་དེ་ཅིག་གསུངས་གནང་དང་། དང་པོ། ལའོ། ད་ས་ཡིག་འདི་མང་ཉུང་11000ལྷག་ཙམ་ང་ཚོ་བྱུང་ཡོད་རེད། ལའོ། ཨ་ནི་ད་རིང་གི་བརྗོད་གཞི་གཙོ་བོ་འདི་ད་ད་ལྟ་འདི་11000ཙམ་མཚན་རྟགས་འདི་བསགས་དགོས་ཀྱི་རྒྱུ་མཚན་གཙོ་བོ་འདི་ད་ད་ལྟ་སུད་སི་ནང་ལོགས་ལ་ཡང་ད་བོད་མི་མང་པོ་ཅིག་ལ་ཐོབ་ཐང་ཆ་ཚང་ཡག་པོ་ཅིག་ཡོད་མ་རེད་ར། དེ་ཡིན་དུས་ཁོ་རང་ཚོ་གི་ཐོབ་ཐང་ཡར་རྒྱས་གཏང་དགོས་ཡ་དང་། ཨ་ནི་གོང་ས་མཆོག་སུད་སི་ལ་ཕེབས་པ་ཡིན་ན་ཡང་སུད་སི་གཞུང་ཚབ་ཀྱི་ངོས་ནས་ཅིག་ཁ་ས་ཕེབས་བསུ་མ་ཞུ་ཡ་དང་དེ་འདྲས་ད་མང་པོ་ཅིག་བྱུང་གི་རེད་དཀའ་ངལ། ཨ་ནི་ང་ཚོ་ཡང་སྐད་འབོད་རྒྱག་ནས་ཡང་སྐད་འབོད་སྐབས་ལ་ཅིག་མང་པོ་ཅིག་ཅིག་དོན་ཚན་མང་པོ་ཅིག་བཤད་བྱས། ཨ་ནི་གཞི་ནས་སྐད་འབོད་རྒྱག་ཡ་ལ་ཡང་ཐོབ་ཐང་རག་ཡ་དེ་ནི་མང་པོ་བྱུང་གི་རེད་ར། དེ་ཡིན་དུས་རྒྱ་མི་གི་ནུས་ཤུགས་དེ་ཆེ་རུ་འགྲོ་དུས་ང་ཚོའི་གི་ད་དེ་བོད་པ་མང་པོ་ཅིག་ད་ཡོད་མ་རེད། དེ་ཡིན་ནའི་ཁོ་རང་ཚོ་དེ་གས་དེ་ལ་ཡ་ད་ང་ཚོ་དེ་གས་དེ་ལ་འདི་བྱེད་དགོས་རེད། ཁ་ས་ཚོར་དགོས་རེད་བ། ཁོང་ཚོའི་གི་ནང་རྒྱ་མི་གི་ནུས་ཤུགས་དེ་ད་ལུང་པ་དེ་འདྲའི་དམངས་གཙོའི་ལུང་པ་ཅིག་ནང་ལ་ཡ་ཚོར་དགོས་རེད། ཨ་ནི་དེ་ཡིན་དུས་ང་ཚོའི་གི་ད་རེས་ཀྱི་དེ་མཚན་རྟགས་ཀྱི་ ལས་གཞི་དེ་མཚན་རྟགས་11་ཙམ་ཡར་ཕུལ་བྱས། ཨ་ནི་ད་རེས་ཕེབས་པའི་སྐབས་ལ་ཞོགས་པ་དེ་ལ་ཕ་གིའི་ཁོ་རང་ཚོ་སུད་སི་གཞུང་ཚབ་ནས་མི་བཞི་ཙམ་ཕེབས་འདུག་ཨ་ནི་ཁོ་རང་ཚོ་དེ་གས་དེ་ད་ང་ཚོའི་གི་འདི་ནམ་རྒྱུན་ཡིན་ན་ང་ཚོའི་གི་བོད་དོན་ཐོག་ལ་ཅིག་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་དེ་རེད་བ། ཡིན་ནའི་གི་འདི་ཕ་གིའི་སུད་སི་གི་གཞུང་ཚབ་ཀྱི་ཁོ་རང་ཚོ་ནང་ལོགས་ལ་ཡ་ལས་ཀ་བྱེད་མཁན་ཁོ་ཚོ་ལ་ཡ་འདི་ང་ཚོའི་གི་ལས་ཀ་ག་རེ་བྱེད་པ་དེ་ཁོ་ཚོ་ལ་འདི་ལས་ཀ་འདི་ང་ཚོའི་གི་བྱེད་རྒྱུ་དང་ང་ཚོའི་གི་དཀའ་ངལ་འདི་ཁོ་ཚོ་ལ་གོ་གི་ཡོད་མེད་ཅིག་ང་ཚོ་ཤེས་ཀྱི་ཡོད་མ་རེད་རེད་བ། ད་ད་རེས་ཀྱི་མཚན་རྟགས་ཀྱི་ལས་འགུལ་འདི་དཔེ་བྱས་མཚན་རྟགས་11000་ལྷག་ཙམ་ཅིག་ཡར་ཕུལ་དུས་འདིའི་སྒང་ལ་ཁོ་ཚོ་ད་གྲོས་གཞི་འདིའི་སྒང་ལ་གང་བྱས་མ་བྱས་སྐད་ཆ་ཅིག་བཤད་དགོས་བྱེད་ཀྱི་རེད་བ། ཅིག་ཁོ་རང་ཚོ་ངོས་ནས་ཡག་ག་ཅིག་བསམ་ཚུལ་ཡག་ག་ཅིག་བཤད་ཡོད་ནའི་འདྲ། བསམ་ཚུལ་སྡུག་ག་ཅིག་བཤད་ཡོད་ནའི་འདྲ། གང་བྱས་མ་བྱས་འདིའི་ལས་གཞི་འདིའི་སྒང་ལ་སྟོན་དགོས་བྱེད་ཀྱི་རེད་བ། དེ་ཡིན་དུས་ད་ང་ཚོའི་གི་ད་གཙོ་བོ་དེ་རེ་བ་ལ་བཀའ་ཤག་ལ་ཕེབས་ཡོད་རེད་བ། ད་ལྟ་དེ་ས་ཡིག་དེ་རུ་དེ་བཀའ་ཤག་ལ་ཕེབས་འདུག་ཟེར་གི་རེད་བ། ཁོ་རང་ཚོའི་གི་དེ་སུད་སི་གི་གཞུང་ཚབ་ལ་ལབ་འོ། གཞུང་ཚབ་ཟེར་ན་ད་བཀའ་ཤག་ལ་རེད་བ། གཙོ་བོ་བཀའ་ཤག་ཟེར་བ། ལབ་འོ། བཀའ་ཤག་ད་ཕེབས་ཡ། ཨོ་འདི་སྒང་ལ་ད། ལ་ལ། དེ་ད་གཙོ་བོ་དེ་ད་ལྟ་ད་ཉེ་ཆར་གི་སང་ཉིན་ཉེ་ཆར་གི་རྒྱལ་བ་རིན་པོ་ཆེ་ད་ལྟ་སུད་སི་ལ་ཕེབས་དགོས་དེ་གི་དེའི་སྐོར་ལ་ཅིག་ཁྱེད་ཚོ་ཞུས་ཡོད་ས་རེད། དེའི་སྐོར་ལ་ག་འདྲ་ཞུས་ཡོད་ན། ལགས་འོ། ད་བར་དུ་སུད་སི་ལ་གོང་ས་མཆོག་ག་ཚོད་ཕེབས་པ་ཡིན་ནའི་གི་སུད་སི་གི་གཞུང་ཚབ་ཀྱི་ངོས་ནས་གོང་ས་མཆོག་ལ་དངོས་སུ་ཁོ་རང་ཚོས་ཀྱི་ད་སུད་སི་གི་གཞུང་ཚབ་ནས་ཡིན་ལབ་ནས་དངོས་སུ་འདི་འདྲའི་གི་ཅིག་ཕེབས་བསུ་ཞུ་གི་ཡོད་མ་རེད་བ། ཕེབས་བསུ་ཅིག་ཞུས་པ་ཡིན་ན་ཡང་ན་ས་ཆ་ད་དཔེར་ན་ཆ་བཞག་ན་ཛུ་རིག་འདྲ་བོ་ལ་ཕེབས་པ་ཡིན་ན་ཛུ་རིག་ཁོ་རང་ཚོ་ནས་ཏིས་ཅིག་མི་ཏིས་ཡ་མཐོ་བ་ལ་ལས་ཀ་བྱེད་མཁན་ཡོད་ར། ཁོ་ཚོའི་དེ་འདྲའི་གཅིག་གཉིས་ཡོང་ང་མ་གཞི་ཡང་སུད་སི་གཞུང་ཚབ་ཁོ་རང་གི་མིང་འཁྱེར་བྱས་དེ་འདྲའི་གོང་ས་མཆོག་ལ་ཕེབས་བསུ་ཞུ་མཁན་ད་ལྟ་ལོ་ད་ལྟ་དེ་ཉིད་ལོ་དྲུག་བདུན་སྔོན་ལ་བྱུང་ཡོད་མ་རེད་བ། དེ་ཡིན་དུས་འདི་ད་རྒྱ་མི་གི་ནུས་ཤུགས་དེ་ཆེ་རུ་འགྲོ་གི་ཡོད་པ་ང་ཚོས་ཀྱི་ཚོར་གྱི་ཡོད་རེད་བ། ཁོ་རང་ཚོ་ད་དམངས་གཙོའི་ལུང་པ་འདིའི་ནང་ལོགས་ལ་ཡ་གོང་ས་མཆོག་དཔེ་ཆ་ན་བཞག་པ་ཡིན་ན་གོང་ས་མཆོག་ཆབ་སྲིད་ཀྱི་དེ་འདྲའི་གང་ཅིའི་བརྩོན་གྱི་ཡོད་མ་རེད་བ། དེ་ཡིན་ནའི་གི་ད་ལྟའི་ད་གོང་ས་མཆོག་ཁོང་ཚོའི་གི་མིག་ལ་མཐོང་སྟངས་ལ་དེ་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་འདྲ་བོ་ཅིག་མཐོང་བྱས་ཨ་ནི་གོང་ས་མཆོག་ཁོང་ཚོའི་གི་ཕེབས་བསུ་མ་ཞུས་དེ་འདྲ་བྱུང་ཡོད་རེད་བ། ཨ་ནི་དེ་ཡིན་དུས་འདིའི་སྒང་ལ་ང་ཚོའི་བརྗོད་གཞི་གསུམ་པ་འདི་ད་འདི་འདྲ་འདི་སྒང་ལ་བཞག་བྱས་ཡར་ཕུལ་བ་རེད། མཚན་རྟགས་ཀྱི་ལས་གཞི་དེ་ཡང་འདི་མ་ཡིན་པ་ཡང་སྐྱབས་བཅོལ་གྱི་སྒང་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། སྐྱབས་བཅོལ་ཁོ་རང་གནས་སྟངས་སྒང་ལ་ད་ལྟ་སྐྱབས་བཅོལ་བོད་པ་ལ་སྐྱབས་བཅོལ་མ་རག་ཡ་བྱས་བོད་པ་ལ་སྐྱབས་བཅོལ་རག་ནས་ཀྱི་ཡང་གནས་སྟངས་ཏིས་ཅིག་སྐྱོ་རུ་འགྲོ་ཡ་ད་སྡུག་རུ་འགྲོ་ཡ་དེ་འདྲ་མང་པོ་ཡོད་རེད། འདི་གས་དེ་ཡར་རྒྱས་བཏང་དགོས་འདུག་ཟེར་ལབ་ན་བརྗོད་གཞི་མང་པོ་ཅིག་སྒང་ལ་གྲོས་བསྡུར་བྱས་ཡོད་རེད། ད་ལྟ་གཙོ་བོ་དེ་ད་ལྟ་གོང་ས་མཆོག་བྱས་དེའི་ནང་དེ་ལ་བོད་མི་ཡོད་པ་དེ་གས་དེ་fundamental rights དེ་གས་དེ་མེད་པ་དང་དེ་ཚོ་དང་ཤོས་ད་གཙོ་བོ་དེ་འོ་འདི་ཆགས་བསྡད་ཡོད་རེད་ལགས། ཚོགས་པ་ཁྱེད་ཚོ་ག་ཚོད་ཡོད་ན། ཚོགས་པ་ཁ་ཤས་ཅིག་ད་དངོས་གནས་ཀྱི་ཡ་མཚན་རྟགས་བསྡུ་རུབ་བྱེད་ཡ་དེ་ཚོགས་པ་ཁ་ཤས་ཅིག་ཡོད་རེད་བ། ཚོགས་པ་ག་ཚོད་ཡོད་ན། ལགས། ད་ཚོགས་པ་ཕལ་ཆེར་དྲུག་ཙམ་ཅིག་ཡོད་ཀྱི་རེད། ད་ལྟ་ང་ཏན་ཏན་ཅིག་བཤད་ཡ་མི་འདུག་ར། ཡིན་ནའི་ཚོགས་པ་གཅིག་ད་ཡོ་རོབ་གཞོན་ནུ་མཐུན་ཚོགས་བྱས་ར། ཨ་ནི་གཉིས་པ་དེ་ལ་ད་དེ་སུད་སི་དང་ལིག་ཏེན་ཤི་ཊན་གྱི་བོད་རིགས་མི་མང་ཚོགས་པ་བྱས། ཨ་ནི་གསུམ་པ་དེ་ལ་ད་སུད་སི་དང་བོད་མི་གི་འབྲེལ་ལམ་གྱི་ཚོགས་པ་དེ་བྱས། ཨ་ནི་བཞི་པ་དེ་ལ་བུད་མེད་ཚོགས་པ། བུད་མེད་ཚོགས་པ་བྱས། ཨ་ནི་ལགས་འོ་ད་ལྔ་ཙམ་འདུག་ལགས་འོ། ལགས་སོ། ལགས་སོ། ཐུགས་རྗེ་ཆེ། དེ་རིང་བདེ་ཆེན་བདེ་ཆེན་ལགས་ད་ལྟ་ཡོ་རོབ་གཞོན་ནུའི་ངོས་ནས་གི་ད་ལྟ་ཚོགས་མིའི་ངོས་ནས་གི་ཁྱེད་འདི་ལ་བཅར་དེ་དེ་གི་ད་ལྟ་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་འོ་ཐུགས་རྗེ་གནང་། ད་ལྟ་ཁ་སང་གསུམ་བཅུའི་དུས་དྲན་གི་ནས་འགོ་བཙུགས་ནས་གི་དེ་རིང་ང་ཚོ་ས་ཡིག་བསྡུ་རུབ་ཟིག་ད་ཁོང་ཚོ་གི་ཚང་མས་གི་ང་ཚོ་ཚོགས་པ་མང་པོ་ཟིག་མཉམ་རུབ་གི་བཏང་ནས་གི་ད་ལྟ་ས་ཡིག་ཕུལ་ནས་གི་དེ་རིང་ད་སོ་སོའི་བཀའ་ཤག་ལ་ཕུལ་ནས་གི་དེ་རིང་ད་དེ་རིང་འདི་ནས་ས་གནས་རང་ལ་ད་ལྟ་ཁོ་རང་ཚོ་གི་ཅིག་དགའ་དགའ་སྤྲོ་སྤྲོ་ངང་ནས་གི་ད་ལྟ་བེང་ཚོགས་ཆུང་ནས་གི་ང་ཚོ་ལ་ཅིག་རྒྱབ་སྐྱོར་གནང་ནས་གི་ཁོང་ཚོ་ལ་ཅིག་ད་ལྟ་ཁམས་ཟས་རེད། དེ་ཇ་རེད། གསོལ་ཇ་རེད། དེ་ཚོ་ཕུལ་ནས་གི་དངོས་གནས་དྲང་ནས་གི་དེ་རིང་སྒོར་གཞས་འཁྲབ་ཡ་དང་དེ་འདྲའི་གི་དགའ་དགའ་སྤྲོ་སྤྲོ་བྱུང་སོང་། ད་ལྟ་གྲོས་ཚོགས་ལ་དེ་ས་ཡིག་བསྡུ་རུབ་དེ་ཕུལ་ཡ་དེ་ལ་དེའི་ནང་ལོགས་ལ་ཅིག་རྒྱལ་བ་རིན་པོ་ཆེ་ང་ཚོ་འདི་ལ་ཕེབས་དུས་གི་ཁྱོད་རང་ཚོ་ཅིག་རྒྱབ་སྐྱོར་གཞུང་ངོས་ནས་གི་རྒྱབ་སྐྱོར་དགོས། གཞུང་ངོས་ནས་གི་བྱེད་ཡ་དང་ང་ཚོ་སྐྱབས་བཅོལ་རེད། ད་ལྟ་ང་ཚོ་ལག་ཁྱེར་ནང་ལ་ཡང་ད་ལྟ་རྒྱལ་ཁབ་རྒྱག་ཡ་དེ་རྒྱ་ནག་རྒྱབ་ཡོད་རེད་བ། དེའི་སྟེང་ལ་དང་ཚང་མ་ལ་ང་ཚོ་གི་མང་པོ་ཞིག་ཞུས་ཡོད་རེད། ཞུས་པ་ནང་བཞིན་གི་བཀའ་ཤག་ངོས་ནས་གི་ཡིན་ན་ད་ཁོང་ཚོ་གི་ངོས་ནས་གི་ཅིག་མར་བརྡ་ལན་ཅིག་སྤྲད་དགོས་ཡ་དེ་གལ་ཆེན་པོ་ནང་ཆེན་པོ་ཆགས་འདུག་བརྡ་ལན་ཅིག་སྤྲད་གི་རེད་བསམ་གི་འདུག་ཡག་པོ་བྱུང་ཡ་གི་རེ་བ་དང་སྨོན་ལམ་ཞུ་གི་ཡིན། དེ་རིང་ང་ཚོ་སུད་སི་བོད་རིགས་མི་མང་གི་སེན་ཊྲལ་དྲ་རྒྱའི་ངོས་ནས་དེ་འདྲ་ཞིག་བཤད་ཡ་ཡིན། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ།